བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38པ་དེ་བཞིན་འདི་ཚེས་14ནས་འགོ་བཙུགས་ནས་ཚེས་25འི་བར་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེའི་ཉེ་འཁྲིས་སུ་ཆགས་པའི་བཀའ་བརྒྱུད་སྨོན་ལམ་གྱི་ཚོགས་ཁང་དུ་འཚོགས་གནང་བཞིན་ཡོད་པ་རེད་ལ། དེ་ཡང་ཐོག་མར་སྔོན་འགྲོའི་གསུང་ཆོས་ཉིན་གྲངས་གསུམ་དང་། སྨོན་ལམ་དངོས་གཞི་ཉིན་གྲངས་བརྒྱད་རིང་འཚོགས་བཞིན་ཡོད་པ་དང་སྦྲགས། སྨོན་ལམ་དེ་ལྟར་ཞིག་འཚོགས་དགོས་པའི་སྐོར་ལ། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། འགྲོ་བ་ཀུན་ལ་ཞི་བ་དང་བདེ་བ་འབྱུང་བའི་ཆེད་དུ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་དང་བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་ཀྱིས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པའི་གི་ཕྱིར་དུ་འཚོགས་ཀྱི་ཡོད་རེད། དེ་ནས་དམིགས་བསལ་ལོ་འདིར་རྒྱལ་དབང་ཀརྨ་པ་གི་དགོངས་བཞེད་ལྟར་དུ་བྱམས་མགོན་རྡོ་རྗེ་འཆང་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་བཀའ་བརྒྱུད་སྨོན་ལམ་ཆེན་པོའི་ཚོགས་མགོན་དུ་ཕེབས་ནས། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བཀའ་བརྒྱུད་པའི་དགོན་སྡེ་ཁག་མཉམ་འཛོམས་ཀྱིས་བཀའ་བརྒྱུད་སྨོན་ལམ་ཆེན་པོ་གསུང་བཞིན་པ་ཡིན། དམིགས་བསལ་ལོ་འདིའི་ནང་ལོགས་ལ་ཨ་ནི་འདོན་ཆ་དེ་ཨ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་གྲངས་འབུམ་10དང་། དེ་ག་ནང་བཞིན་གྱི་དམ་ཚིག་རྡོ་རྗེ་བཟླས་པ་གི་བསྙེན་པ་དུང་གཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཨ་ནི་དག་སྒྲོག་བྱེད་ཡག་གི་གཙོ་བོ་འདོན་ཆ་དེ་དེ་ཆགས་བསྡད་ཡོད་ཟེར་ཞུ་ཡག་ཡིན། དེ་བཞིན་ད་རེས་འཚོགས་བཞིན་པའི་བཀའ་བརྒྱུད་སྨོན་ལམ་ཆེན་མོའི་ཐོག་གཙོ་བོ་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བཀའ་བརྒྱུད་དགོན་སྡེ་གྲྭ་ཚང་ཁག་གི་བླ་སྤྲུལ་གཙོས་པའི་གྲྭ་བཙུན་ཐོ་འགོད་བྱུང་བ་4600ལྷག་ལྷན་འཛོམས་ཀྱིས་སྨོན་ལམ་གསུང་བཞིན་ཡོད་པ་རེད་འདུག་གཞི་རྩའི་བཀའ་བརྒྱུད་སྨོན་ལམ་ཆེན་པོ་འདི་ནི་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཐོག་མར་བྱུང་བ་ཞིག་ཡིན་པ་དང་། ཕྱིས་སུ་བོད་ནང་དུས་འགྱུར་རིམ་པར་བྱུང་བར་བརྟེན་སྨོན་ལམ་འཚོགས་ཐུབ་མེད་ན་ཡང་། ཕྱི་ལོ་1983ལོར་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་དང་བོ་དཀར་རིན་པོ་ཆེ་མཆོག་རྣམ་གཉིས་ནས་རྒྱ་གར་དུ་བསྐྱར་གསོ་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2004ལོར་ཀརྨ་པ་མཆོག་ནས་བཀའ་བརྒྱུད་སྨོན་ལམ་སྐབས་དགེ་འདུན་པའི་ན་བཟའ་དང་ན་བཟའི་ཚོན་མདོག་དེ་བཞིན་ཆོས་གོས་རྣམ་གསུམ་གཙོས་པའི་སྒྲིག་གཞི་སོགས་དུས་ཁྲིམས་དང་མཐུན་པར་བསྐྱར་བཅོས་མཛད་དེ། ལོ་ལྟར་དབྱིན་སྐད་དང་རྒྱ་ཡིག་གཙོས་པའི་སྐད་རིགས་མི་འདྲ་བ་12ཙམ་གྱི་ཐོག་སྐད་སྒྱུར་བྱས་ཏེ། མུ་མཐུད་ནས་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་འཚོགས་གནང་གི་ཡོད་པ་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།